ཙི་ཙི་དང་སེང་གེ། ཉིན་ཞིག་རི་དྭགས་རྒྱལ་པོ་སེང་གེ་གཉིད་ཉལ་བའི་སྐབས། ཙི་ཙི་ཞིག་སྡོད་མ་ཚུགས་པར། སེང་གེའི་ལུས་སྟེང་ནས་ཡར་རྒྱུག་མར་རྒྱུག་བྱས་པས། སེང་གེ་གཉིད་དཀྲོགས་ཏེ། མགོ་བོ་བཀྱགས་ནས་ཡར་བལྟས་ཙ་ན། ཙི་ཙི་ཞིག་རང་གི་ལུས་སྟེང་དུ་ཡར་རྒྱུག་མར་རྒྱུག་བྱས་པ་མཐོང་བ་རེད། སེང་གེའི་བསམ་པར། ཙི་ཙི་ལག་མགོ་ཙམ་ལས་མེད་པ་འདིས་བདག་ལ་མཐོང་ཆུང་འདི་འདྲ་བྱས་བྱུང་བསམ་སྟེ། ཁོང་ཁྲོ་མེ་ལྟར་འབར་ནས། མཆེ་བ་གཙིགས། སྣ་གཉེར། སྡེར་མོ་བགྲད་ནས་གསོད་གྲབས་བྱས། ཙི་ཙིས། རི་དྭགས་རྒྱལ་པོ་ལགས། ང་མ་གསོད་རོགས་གནང་། ཐུགས་རྗེས་གཟིགས། ཚེ་ཐར་གཏོང་རོགས། རྗེས་སུ་ཁྱེད་ལ་དྲིན་ལན་འཇལ་ཆོག་ཅེས་ལག་གཉིས་ཐལ་མོ་སྦྱར་ཏེ་འདར་སིག་སིག་ངང་ཞུ་བ་འཐེན། དེར་སེང་གེས། སྲོག་ཆགས་ཆུང་ཆུང་ཁྱོད་ལྟ་བུ་ཞིག་གིས་བདག་ལ་དྲིན་ལན་ཇི་ལྟར་འཇལ། དེ་བས་རི་འདབས་ཀྱི་ཁུང་བུའི་ནང་དུ་སྡོད་ཚུགས་པར་གྱིས། ཞེས་བཤད་དེ་ཐུབ་ཚོད་མ་བྱས་པར་ཚེ་ཐར་བཏང་། ཉིན་ཞིག་སེང་གེ་དེ་རི་འདབས་སུ་ཟས་འཚོལ་དུ་འགྲོ་སྐབས། རྔོན་པའི་དྲ་རྙིའི་ནང་དུ་ཚུད་དེ། འཕག་འཚག་ཇི་ལྟར་བརྒྱབ་ཀྱང་མ་ཐར། ཚུལ་དེ་དེ་སྔོན་གྱི་ཙི་ཙི་དེས་མཐོང་བས། མགྱོགས་པོར་ཡོང་ནས། རྙི་ཐག་རྣམས་སོས་བཅད་དེ་སེང་གེ་ཕྱིར་བཏོན་པ་རེད། སྐབས་དེར་སེང་གེའི་བསམ་པར། བདག་རི་དྭགས་ཀྱི་རྒྱལ་པོ་ཡིན་ཡང་ཉམ་ཆུང་ཙི་ཙི་ལ་ཡང་རེ་དགོས་བྱུང་། ཉམ་ཆུང་ཙི་ཙི་ལ་ཡང་རེ་དགོས་བྱུང་། གནའ་མི་བོད་ཀྱི་གཏམ་དཔེར། ལམ་དེར་མི་འགྲོ་བྱ་བ་དང་། མི་དེར་མི་རེ་བྱ་བ་མེད་ཟེར་བ་དེ་བདེན་པར་འདུག་སྙམ་མོ།